དེ་ནས་ག་སོ་དང་། ཚིག་ཐ་མ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་ཉིད་དུ་སྒྲུབས་ཤིག་བུ། བྱས་ཙང་ད་དེའི་གསུང་དེ་ང་རང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་མཐར་ཐུག་གི་འབྲས་བུ་བསྟན་པའི། ད་རེད་བ། ལམ་གཙོ་རྣམ་གསུམ་གཞུང་གི་ད་མཐར་ཐུག་གི་འབྲས་བུ་བསྟན་པའི་གཞུང་དེ་ཆགས་བསྡད་ཡོད་རེད། མཐར་ཐུག་གི་འབྲས་བུ་བསྟན་པའི་གཞུང་དེ་ཆགས་བསྡད་ཡོད་རེད། ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་ཉམས་ལེན་བྱེད་པ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་དེ། ཨ་ནི་སྐུ་བཞིའི་བདག་ཉིད་ཅན་གྱི་གཏན་གྱི་འདུན་མ། བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་དེ་ཆགས་བསྡད་ཡོད་དུས་ཙང་ནི་མཐར་ཐུག་གི་འབྲས་བུ་བསྟན་པའི་གཞུང་དེ་ཆགས་བསྡད་ཡོད་རེད། ཨ་ནི་འདི་གཞུང་ཤོ་ལོ་ཀ་གཅིག་པོ་དེ། ཨ་ནི་ང་རང་ཚོ་ག་སོ་རེད། ལམ་གཙོ་གི་དེ་ནི་གཞུང་སྤྱི་ཡི་མཇུག་བསྡུ་གསུང་འདྲ་བོ་དེ་འདི་ཆགས་བསྡད་ཡོད་རེད། རེད་བ། ལམ་གཙོ་གི་གཞུང་སྤྱི་ཡི་མཇུག་བསྡུ་གསུང་འདྲ་བོ་དེ། བྱས་ཙང་ང་ཚོ་ལམ་གཙོ་ཁོ་རང་གི་གཞུང་གི་དོན་དག་དེ་ཕར་དྲངས་པ་ཡིན་ན། ཐོག་མ་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མ་དགེ་བ་མཇུག་གི་དོན་བྱས་ནས། དོན་ཚན་གསུམ་གྱི་ཐོག་ལ་ཕར་དྲངས་པ་ཡིན་ན། ད་འདི་མཇུག་གི་དོན་ཆགས་བསྡད་ཡོད་རེད། མཇུག་གི་དོན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་གཞུང་སྤྱི་ཡི་མཇུག་བསྡུ་ཡང་ཆགས་བསྡད་ཡོད་རེད། དེ་ནས་མཐར་ཐུག་གི་འབྲས་བུ་བསྟན་པའི། ལམ་གྱི་གཙོ་བོ་རྣམ་པ་གསུམ་ཉམས་ལེན་བྱེད་པ་ལ་བརྟེན་ནས། ཨ་ནི་མཐར་ཐུག་གི་འབྲས་བུ་དེ་ག་རེ་ཐོབ་དགོས་རེད་ཟེར་དུས་སྐབས་ལ། སྐུ་བཞིའི་བདག་ཉིད་ཅན་གྱི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དེ་ཐོབ་དགོས་དུས་སྐབས་ལ། ད་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན། འདི་ནང་ལ་གཏན་གྱི་འདུན་མ་མིང་དེ་བཏགས་ནས། ཨ་ནི་དེ་འདྲའི་གི་ད། ཨ་ནི་མཐར་ཐུག་གི་འབྲས་བུ་བསྟན་པའི་གཞུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རེད་བ། གཞུང་འདི་གི་ག་རེ་ཟེར་རེད། ས་བཅད་ཀྱི་བཟོ་འདྲ་བོ་དེ། དེ་ནས་པའི་ལམ་གྱི་གཙོ་བོ་རྣམ་པ་གསུམ་ཉམས་ལེན་བྱེད་པ་ལ་བརྟེན་ནས། ཨ་ནི་མཐར་ཐུག་གི་འབྲས་བུ་སྒྲུབ་པ་ལ་བསྐུལ་བ། ས་བཅད་ཀྱི་བཟོ་འདྲ་བོ་དེ་འདུག་སེ་བྱས་ན་འགྲིག་གི་ཡོད་རེད། ད་འདི་ནང་ག་འདྲ་གསུངས་ཡོད་རེད་ཟེར་ན། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ་ཅེས་ནས་གསུངས་དུས་ཙང་ནི། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་ཟེར་དུས་སྐབས་ལ། ད་འདི་གང་ལ་ང་རང་ཚོ་ཁ་སང་ཉི་མ་མང་པོ་བཤད་བསྡད་པའི་ལམ་གཙོ་གི་གཞུང་དེ་གི་ནང་ལ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། ཨ་ནི་ག་རེ་ཟེར་རེད་ད། རྒྱས་ཤིང་རྒྱས་པ་གསུངས་ཡོད་རེད་བ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། པའི་ཚིག་ཉུང་ཉུང་གཅིག་གི་ཚིག་ཉུང་ཉུང་གཅིག་ལ་དཔག་པའི་དོན་དག་དེ་པའི་རྒྱས་ཤིང་རྒྱས་པ་ཆ་ཚང་བ་ཅིག་གསུངས་ཡོང་དུས་སྐབས་ལ། གོང་དུ་གསུངས་པའི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། ལྟ་བ་གསུམ་པོ་དེ་གི་དོན་དག་དེ་ལ་པའི་ཐོས་བསམ་བྱས་ནས། ཨ་ནི་དེ་གི་གནད་རྣམས་ཇི་བཞིན་དུ་རང་གིས་རྟོགས་པའི་ཚེ། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། ཟེར་དུས་སྐབས་ལ། དེ་ཚིག་དེ་གི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། གཙོ་བོ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ལ་ཐོས་བསམ་བྱས་ནས། ཨ་ནི་ཐོས་བསམ་གྱི་ཐོག་ནས་གཏན་ལ་འབེབས་དགོས་པ། སྒྲོ་འདོགས་བཅད་ནས་གཏན་ལ་འབེབས་དགོས་པ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་དང་པོ་སྔོན་ལ་སྒོམ་པ་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། སྒོམ་བྱེད་ཀྱི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་གི་དམིགས་པ། རྣམ་པ། ངོ་བོ། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་བྱས། ཨ་ནི་ཁོ་སྒོམ་ཚུལ། ཨ་ནི་སྒོམ་ནས་རྒྱུད་ལ་སྐྱེ་སྟངས་ཀྱི་རིམ་པ་དེ་གས་དེ་ཡོངས་སུ་རྫོགས་པ་དེ་དང་པོ་ཐོས་བསམ་བྱེད་དགོས་རེད་བ། བླ་མ་སྔ་མའི་གི་མན་ངག་ལ་བརྟེན་ནས་པའི་ག་རེ་ཟེར་རེད། ཐོས་བསམ་བྱེད། ཐོས་བསམ་བྱེད་པ་ལ་བརྟེན་ནས། ཨ་ནི་དེ་དག་གི་དོན་ཨ་ནི་ཇི་བཞིན་དུ་རྟོགས་སོང་ན། འདི་ཇི་བཞིན་ཟེར་ཡ་དེ་ཡང་སྐབས་འགའ་རེ་ལ་ང་རང་ཚོ་ནང་པའི་གཞུང་ཆེན་པོའི་གི་བརྡ་ཆད་ལ་ཇི་བཞིན་དུ་རྟོགས་ཟེར་དུས་སྐབས་ལ་མངོན་སུམ་དུ་རྟོགས་པ་འདྲ་པོ་དེ་འདྲ་ལ་གོ་རྒྱུ་ཡོད་རེད། ཡིན་ནའང་འདི་ཇི་བཞིན་དུ་རྟོགས་ཟེར་ཡ་དེ་མངོན་སུམ་དུ་རྟོགས་པའི་དོན་དག་ལ་གོ་རྒྱུ་ཡོད་མ་རེད། ཕྱིན་ཅི་མ་ལོག་པར་རྟོགས་པ། རེད་བ། ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་གི་དོན་དག་དེ་ཕྱིན་ཅི་མ་ལོག་པར་རྟོགས་པའི་ཚེ། དེ་གི་གཙོ་བོ་ང་ཚོ་ཐོས་བསམ་སྒོམ་གསུམ་ལ་སྦྱར་བ་ཡིན་ན། ཐོས་བྱུང་དང་བསམ་བྱུང་གཉིས་པོ་དེ་གཙོ་བོ་བསྟན་གྱི་རེད། ཐོས་བྱུང་དང་བསམ་བྱུང་གཉིས་པོ་དེ། ད་གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། ད་ག་རེ་བྱེད་དགོས་རེད་ཟེར་ན། རྟོགས་ཚར་དུས། ད་ང་ཚོ་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ལ་ཐོས་བསམ་བྱེད་པའི་དགོས་པ་ཁོ་རང་ག་རེ་ཆགས་བསྡད་ཡོད་རེད། ཐོས་བསམ་བྱེད་པའི་དགོས་པ་དེ། ཨ་ནི་སྒོམ་ནས་རྒྱུད་ལ་སྐྱེ་བའི་ཐབས་རེད་བ། གནས་སྐབས་ཡིན་ན་དེ་དག་སྒོམ་ནས་རྒྱུད་ལ་སྐྱེ་ཡ་དང་། མཐར་ཐུག་ཡིན་ན་ཨ་ནི་དེ་རྒྱུད་ལ་སྐྱེས་པ་ལ་བརྟེན་ནས། ཨ་ནི་ད་དུང་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ཡང་ཡང་སྒོམ། སྒོམ་པ་ལ་བརྟེན་ནས་ག་རེ་ཟེར་དགོས་རེད། འབྲས་བུ་ག་རེ་ཟེར་དགོས་རེད། ཨ་ནི་ང་རང་ཚོ་ཐེག་པ་ཆེན་པོའི་གང་ཟག་ཡིན་དུས་སྐབས་ལ་གཏན་གྱི་འདུན་མ། ཨ་ནི་འབྲས་བུ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་དེ་ཕུགས་ཀྱི་དམིགས་ཡུལ་ཆགས་བསྡད་ཡོད་རེད་བ། གནས་སྐབས་ཀྱི་དགོས་པ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ངོ་བོ་དང་། སྒོམ་ཚུལ་དང་། རང་རྒྱུད་ལ་སྐྱེ་ཚུལ་གྱི་སྐྱེ་བའི་ཐབས་དང་སྐྱེ་ཚུལ། དེ་གས་དེ་བླ་མ་སྔ་མའི་མན་ངག་དང་གཞུང་ཆེན་པོའི་དོན་དག་ལ་ལྟ་རྟོག་བྱེད་ཅིང་། ཨ་ནི་གང་ཟག་རང་གིས་ཕྱིན་ཅི་མ་ལོག་པར་རྟོགས་ཡོང་དུས། ད་དེ་ཙམ་གྱིས་དགོས་པ་རྫོགས་པ་རེད་པས་ཟེར་ན་མ་རེད་བ། ད་དེ་རྟོགས་ཡོང་དུས་སྐབས་ལ་ག་རེ་བྱེད་དགོས་ཟེར་ན། གནས་སྐབས་ཨ་ནི་རྟོགས་པ་ཙམ་མ་ཡིན་པ། ཨ་ནི་དེ་དག་གི་དོན་དེ་སྒོམ་ནས་རང་རྒྱུད་ལ་སྐྱེ་ཐུབ་པ་བྱེད་དགོས་རེད་བ། དེ་གནས་སྐབས་ཀྱི་དགོས་པ་ཆགས་བསྡད་ཡོད་རེད་བ། ད་རང་རྒྱུད་ལ་སྐྱེས་པ་ཡིན་ན་དེ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། རང་རྒྱུད་ལ་སྐྱེས་ཟིན་པའི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་པས་བསྐལ་ཆེན་གྲངས་མེད་གསུམ་དང་སྐྱེ་བ་དཔག་ཏུ་མེད་པ་ལ་ད་དུང་གོམས་པ་བསྟེན་ནས། རེད་བ། དེའི་ཐོག་ནས་ག་རེ་རེད་ཟེར་ན་འབྲས་བུ་གཏན་གྱི་འདུན་མ་དེ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་སྒྲུབ་པ་དེ་མཐར་ཐུག་དགེ་བ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་ལ། དེ་ལ་འཐད་པ་དགོས་པ་དང་འཐད་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱས་པ་ཡིན་པས་འཐད་པའི་དེ་ལ་ངེས་པར་དུ་སྟོན་པའི་ལག་ལེན་རེ་གནད་དུ་ཆེ་དགོས། བྱས་ཙང་འཐད་ནས་ཤེས་པར་བྱེད་པའི་དགོས་པ་ཡང་དེ་ལ་འཐད་པ་དགོས་པ་དང་འཐད་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱས་པ་ཡིན་པས་བྱས་པ་ཡིན་པས་དེ། འཐད་ནས་ཤེས་པར་བྱེད་པའི་དགོས་པ་དེ་སྒྲུབ་པ་ཉམས་ལེན་བྱེད་ཡག་གི་ལག་ལེན་ལ་བཀལ་ཡག་ཆེད་དུ་རེད་བ། ཉམས་ལེན་བྱེད་ཡག་ཆེད་དུ་རེད་བ། དེ་འདྲ་ཡིན་ཙང་འཐད་པའི་དེ་ལ་ངེས་པར་དུ་སྟོན་པའི་ལག་ལེན་རེ་གནད་དུ་ཆེ་དགོས་ཅེས་ནས་གསུངས་པ་ནང་བཞིན་བྱས་ནས་འདི་ནང་ལ་ཡང་ད་ག་རང་གསུང་གི་ཡོད་རེད། གནས་ནང་རང་གི་ཇི་བཞིན་རྟོགས་པའི་ཚེ། དེ་ནི་དབེན་པ་བསྟེན་ཏེ། ད་ནི་དབེན་པ་བསྟེན་ཏེ་ཟེར་ཡ་དེ་གི་དབེན་པ་དེ་ལ་གཉིས་ཡོད་རེད། ལུས་འདུ་འཛི་གི་དབེན་པ་དང་སེམས་རྣམ་རྟོག་གི་དབེན་པ། ལུས་འདུ་འཛི་གི་དབེན་པ་ཟེར་དུས་ཙ་ནི་ང་རང་ཚོ་ནང་གི་ཅིག་སྒོམ་ཉམས་ལེན་བྱེད་ས་གི་གནས་དབེན་པ་འདྲ་བོ། རེད་བ། སྒྲུབ་པ་ཉམས་ལེན་བྱེད་པ་ལ་བར་ཆད་མེད་པའི་གནས། གནས་དབེན་པ་འདྲ་བོ་དེ་འདྲ་ལ་བསྟེན། དཔེར་ན་མདོ་སྡེ་རྒྱན་ལ་སོགས་པ་དེ་ཚོ་ནང་གསུངས་པ་ནང་བཞིན་བྱས་ནས། ལེགས་པར་རྙེད་དང་གནས་ངན་དང་ས་བཟང་བ་དང་གྲོགས་བཟང་དང་རྣལ་འབྱོར་བདེ་བའི་ཡོ་བྱད་དེ་གསུངས་པ་ནང་བཞིན་བྱས་ནས་པའི་ཆོས་ཉམས་ལེན་བྱེད་ས་གི་གནས། ཨ་ནི། སེམས་རྣམ་རྟོག་གི་དབེན་པ་ཟེར་དུས་ཙ་ནི་ཨ་ནི་ང་རང་ཚོ་ནང་གི་ཆོས་ཉམས་ལེན་བྱེད་མཁན་དེ་ནང་གི་སེམས་ཀྱི་ཐོག་ནས་པའི་འདོད་པ་ཆུང་བ་དང་ཆོག་ཤེས་པ། དེ་ནས་ག་སོགས་བྱ་བ་མང་པོ་སྤོང་བྱ་བ་མང་པོ་བྱེད་པའི་བསམ་པ་སྤོང་བ། ཨ་ནི་ད་ག་ནང་བཞིན་འདོད་པ་ལ་སོགས་པའི་རྣམ་རྟོག་སྤོང་བ། དེ་འདྲ་བྱས་ནས་མར་སེམས་ག་རེ་ཟེར་དགོས་རེད་པས། ཞི་བདེ་ལྷིང་འཇགས་སྒོ་ལ་མར་བསྡད་ནས་ཨ་ནི། སྒྲུབ་པ་ལ་བཀོལ་ཐུབ་མཁན་ཅིག་དགོས་ཀྱི་ཡོད་ས་རེད་བ། སྒྲུབ་པ་ཉམས་ལེན་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་ས་རེད་བ། དེ་འདྲ་ཡིན་ཙང་དབེན་པ་བསྟེན་ཟེར་ཡ་གི་དབེན་པ་བསྟེན་པའི་དོན་དག་དེ་ལ་གཉིས་གོ་རྒྱུ་ཡོད་རེད། ལུས་འདུ་འཛི་གི་དབེན་པ་དང་སེམས་རྣམ་རྟོག་གི་དབེན་པ། ད་སྒོམ་རྒྱུ་གི་གཙོ་བོ་དེ་ག་རེ་སྒོམ་དགོས་རེད་ཟེར་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་སྒོམ་དགོས་རེད། སྒོམ་ས་གི་གནས་དེ། ཨ་ནི། ག་རེ་ཟེར་དགོས་རེད། རེད་བ། གནས་ཀྱི་ཆ་ནས་བྱས་ན་གནས་དབེན་པ། རེད་བ། སོ་སོ་གང་ཟག་རང་གིས་སྒོམ་པའི་ཐག་བཅད་པ་ཡིན་ན། སེམས་རྣམ་རྟོག་གི་དབེན་པ། ད་དེ་ལ་གྲོགས་ག་རེ་དགོས་ཀྱི་རེད་ཟེར་ན་ཨ་ནི་བརྩོན་འགྲུས་ཀྱི་སྟོབས་དགོས་ཀྱི་རེད། གུས་སྦྱོར་གྱི་བརྩོན་འགྲུས་དང་རྟག་སྦྱོར་གྱི་བརྩོན་འགྲུས། ད་གུས་རྟག་གི་བརྩོན་འགྲུས་གཉིས་པོ་དེ་གི་སྟོབས་དེ་བསྐྱེད་དགོས་རེད། ཟེར་ཡོང་དུས་ག་ལ། དེ་གིས་ང་ཚོ་གྲོགས་དེ་བསྟེན་གྱི་ཡོད་རེད། གྲོགས་དེ་ད། བརྩོན་འགྲུས་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཨ་ནི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ཨ་ནི་ཕར་ཕྱིན་ལྷག་མའི་ཉམས་ལེན་དེ་གིས་དེ་མཚོན་གྱི་རེད་ཅེས་ནས་དེ་གསུངས་པ་རེད། དབེན་པ་བསྟེན་ཞེས་པའི་ཚིག་དེ་གིས་སེམས་རྣམ་རྟོག་གི་དབེན་པ་ཟེར་ཡ་དེ་གི་གཙོ་བོ་དེ། གནས་ནང་རང་གི་ཇི་བཞིན་རྟོགས་པའི་ཚེ་ཟེར་དུས་ག་ལ་དེའི་ནང་ལ་ག་རེ་ཡོད་རེད་པས་ཟེར་ན་ཐོས་བསམ་ཡིན་དེ་ཡོད་རེད། དབེན་པ་བསྟེན་ཟེར་ཡ་དེ་གི་དབེན་པ་བསྟེན་སྟངས་དེ་ལ་གཉིས་ཡོད་རེད། ལུས་འདུ་འཛི་གི་དབེན་པ་དང་སེམས་རྣམ་རྟོག་གི་དབེན་པ་དེ་བསྟེན་ཡོང་དུས་ག་ལ་དེ་ནི་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཨ་ནི་སྒོམ་བྱུང་དེ་བསྟེན་གྱི་ཡོད་རེད། བརྩོན་འགྲུས་སྟོབས་བསྐྱེད་ཟེར་ཡ་དེ་གི་དོན་དག་དེ་ཨ་ནི་ང་རང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གཅིག་པུ་མ་ཡིན་པ་བྱས་ནས་ཨ་ནི་བརྩོན་འགྲུས་ཀྱིས་མཚོན་པའི་ཨ་ནི་ཕར་ཕྱིན་ལྷག་མ་དྲུག་གི་ཉམས་ལེན་དེ་དགོས་ཀྱི་ཡོད་པ་དེ་ཕར་ཕྱིན་ལྷག་མ་ལྔ་ཡི་ཉམས་ལེན་དགོས་ཀྱི་ཡོད་པ་དེ་བསྟེན་དགོས་པ་རེད། ཨ་ནི་དེ་འདྲའི་གི་ད་ཟུང་འབྲེལ་བྱས་པ་ཡིན་ན། ཨ་ནི་ག་རེ་ཡོང་ཐུབ་ཀྱི་རེད་ཟེར་ན་ཨ་ནི་གཏན་གྱི་འདུན་མ། ཨ་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དེ་ཐོབ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་སྔར་བཤད་པའི་རྒྱུ་ཚོགས་དེ་དག་ཚང་བ་ལ་བརྟེན་ནས་གཏན་གྱི་འདུན་མ། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པའི་གི་ཨ་ནི་ཚུལ་ལ། པའི་སྐབས་སུ་མྱུར་དུ་འབད་ཞེས། ད་དེ་གི་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ཡ་དེ་གི་མྱུར་དུ་ཞེས་པའི་ཚིག་དེ་གི་ག་རེ་བསྟན་དགོས་པ་རེད་ཟེར་ན་ཨ་ནི། ག་སོགས་རེད། ཆོས་ཉམས་ལེན་བྱེད་ཡག་གི་ཆ་རྐྱེན་དེ་ཚང་ཡོང་དུས་སྐབས་ལ་དེ་ནི་པའི། ལོ་ཟླ་ཉིན་ཞག་སུ་མ་བྱུང་བ། ཨ་ནི་པའི་ད་ལྟ་ཉིད་ནས་ཉམས་སུ་ལེན་དགོས་རེད། ད་ལྟ་ཉིད་ནས་ཉམས་སུ་ལེན་དགོས་རེད་ཟེར་ཡག་གི་གནད་འགག་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན་དཔེར་ན་ཆ་བཞག་ན་ང་ཚོ་འཛམ་བུ་གླིང་པ་འདྲ་བོ་ཅིག་ཡིན་ན་རང་བཞིན་གྱི་ཚེ་ཐུང་བ། ཨ་ནི་ཚེ་ཐུང་བ་ཙམ་དུ་མ་ཟད་གླིང་གཞན་དང་མ་འདྲ་བ་ཅིག་ནི་ཚེ་ལ་ངེས་པ་མེད་པ། རེད་བ། ཨ་ནི་པའི་ནམ་འཆི་ཆ་མེད་ཡིན་ཙང་ཨ་ནི་དེ་འདྲའི་གི་དོན་ཆེན་པོ་སྒྲུབ་པ་བྱེད་པའི་ཆ་རྐྱེན་དེ་ཚང་ཡོང་དུས་སྐབས་ལ་ཨ་ནི་ལོ་ཟླ་ཉིན་ཞག་སུ་མ་བྱུང་བ་བྱས་ནས་ཨ་ནི་ད་ལྟ་ཉིད་ནས་ཨ་ནི་ཉམས་སུ་བླང་དགོས་རེད་ཟེར་ནས་དེ་འདྲས་བྱས་ནས་སྒྲུབ་པ་ལ་བསྐུལ་བ་རེད། ད། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་ཟེར་ཡ་དེ་གི་སྒྲུབ་པ་ལ་བསྐུལ་བ་དང་བུ་ཞེས་པའི་ཚིག་དེ་གི་ད་དངོས་སུ་མ་གསུངས་ས་དེ་རྗེ་ཙོང་ཁ་པ་ཆེན་པོའི་ཐུགས་སྲས་ཀྱི་མཚམས་ཁང་འོག་མའི་ངག་དབང་གྲགས་པ་ཆགས་བསྡད་པ་རེད། རེད་དེ་ཡིན་ན་ཡང་དེ་བུ་ཟེར་ཡ་དེ་གི་དོན་དག་དེ་གི་ནང་ལ་ཨ་ནི། ལོ་ཙཱ་རྣམ་གསུམ་གྱིས་ད་ག་སོགས་རེད་སྔར་བཤད་པ་ལྟ་བུའི་གི་ཆ་རྐྱེན་ཚང་བའི་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་གས་དེ་ལ་ཡང་ཨ་ནི་བུ་ཞེས་པའི་ཉེ་ཚིག་གི་དམིགས་ས་དེ་ཆགས་བསྡད་པ་རེད། དེ་ཆགས་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། གོང་ལ་བཤད་པ་དམ་བཅའ་བྱེད་ཡོང་དུས་སྐབས་ལ། སྐལ་ལྡན་དེ་དག་དང་ཡིད་ཀྱིས་ཉོན་ཟེར་དུས་སྐབས་ལ་མཚམས་ཁང་འོག་མའི་ངག་དབང་གྲགས་པ་གཅིག་པུ་མ་རེད་པ། དངོས་སུ་མ་གསུངས་ས་གསུངས་འདྲ་བ་དེ་མཚམས་ཁང་འོག་མའི་ངག་དབང་གྲགས་པ་རེད་དེ། རྗེ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་དགོངས་པ་ལ་ག་རེ་ཡོད་རེད་པས་ཟེར་ན། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་དུས་སྐབས་ལ་བུ་གསུངས་ས་དེ། དངོས་སུ་གསུངས་ས་དེ་མཚམས་ཁང་འོག་མའི་ངག་དབང་གྲགས་པ་ཡིན་ཀྱང་དེ་བུ་ཞེས་པའི་ཉེ་ཚིག་གི་དམིགས་ས་དེ་གི་དོན་དག་དེ་ནང་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ང་ཚོ། ལོ་ཙཱ་རྣམ་གསུམ་གྱི་གཞུང་ལ་ཐོས་བསམ་སྒོམ་གསུམ་བྱས་པའི་རེད་པ། སྐལ་བ་དང་ལྡན་པའི་གང་ཟག་ཡོངས་རྫོགས་དེ་ནང་ལ་ཡོད་པ་དེ་ཨ་ནི་གོང་གི་བཤད་པ་དམ་བཅའ་སྐབས་སུ་སྐལ་ལྡན་དེ་དག་དོན་ཡིན་ཇི་སྙེད་ཞེས་པའི་དེ་དག་ཞེས་པའི་མང་ཚིག་རྒྱག་པ་དེ་གིས་ཤེས་ཐུབ་ཀྱི་རེད། འོ་དེ་འདྲས་གསུང་གི་ཡོད་རེད། སྤྱིར་བཏང་གི་ང་རང་ཚོ་ད་རིང་འདི་ཁ་ཐུག་དེ་ལ་བུ་ཟེར་ཡ་དེ་ལ་ད་ང་ཚོ་གོ་བ་འདྲ་མི་འདྲ་ཡོད་རེད། སྐབས་འགའ་རེ་ལ་བླ་མའི་གི་དེ་ནི་རང་གི་ཐུགས་སྲས་ཀྱི་སློབ་མ་དེ་ཚོ་ལ་བུ་ཞེས་པའི་ཚིག་སྨྲས་ཡ་དང་། ཡང་སྐབས་འགའ་ཞིག་ལ་ཨ་ནི་སློབ་མའི་གི་རང་གི་བླ་མ་ལ་ཡང་ཕ་ཟེར་ནས་སྨྲས་ཀྱིན་པ་ཡ། དཔེ་འདྲ་པོ་ཆ་བཞག་ན་ཨ་ནི་རྒྱལ་མཆོག་དགེ་འདུན་གྲུབ་ཀྱིས་བྱ་གུ་རུ་མ་ནང་གསུངས་པ་ནང་བཞིན་རེད་བ། ག་སོ་བྱ་གུ་རུ་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་སྙེགས་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་གཟོ་ཞིང་གཟོ་ཞིང་དད་པ་སྐྱེས། སྤྲིན་དཀར་པོ་ལྡིང་བའི་ཕ་ཕྱོགས་ན། འབྲོག་དགེ་ལྡན་རྣམ་པར་རྒྱལ། ཕ་བློ་བཟང་གྲགས་པ་ཡབ་སྲས་བཞུགས། གསུངས་དུས་ཙ་ནས་ཕ་བློ་བཟང་གྲགས་པ་ཡབ་སྲས་བཞུགས་ཟེར་དུས་སྐབས་ལ་ང་ཚོ་ཕ་ཟེར་ནས་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། མིང་གི་མིང་ཡ། དཔེར་ན་ང་ཚོ་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་ཟེར་ཡོང་དུས་སྐབས་ལ་ཡབ་ཟེར་ཡ་དེ་ཕ་ཡི་ཞེ་ས་རེད་བ། སྲས་ཟེར་ཡ་དེ་བུ་ཡི་གི་དེ་ནི་ཞེ་ས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཕལ་པ་འདྲ་བོ་ཅིག་གིས་བཤད་པ་ཡིན་ན་རྗེ་ཙོང་ཁ་པ་ཆེན་པོ་ཕ་བུ་གསུམ་ཟེར་ཡ་འདྲ་བོ་ཆགས་ཀྱི་རེད་བ། ཡིན་ན་ཡང་ད་ལྟའི་གི་བླ་མའི་གི་རང་གི་སློབ་མ་ལ་བུ་ཞེས་པའི་ཐ་སྙད་བཏགས་ཡ་དང་། སློབ་མའི་རང་གི་བླ་མ་ལ་ཕ་ཞེས་པའི་མིང་འབོད་ཡ་དེ། དེ་ཡང་གནད་འགག་ཆེན་པོ་ང་རང་ཚོ་ཡོངས་ཀྱིས་འདི་ནི་ཡང་གོ་བ་འདྲ་བོ་དེ་ཆེན་པོ་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་འཇིག་རྟེན་ན། འཇིག་རྟེན་ན་ང་ཚོ་ཕ་ཡིས་བུ་གཅེས་འོང་དུས་སྐབས་ལ། རེད་བ། ཕ་ཡིས་བུ་གཅེས་འོང་དུས་སྐབས་ལ་ཕ་རང་གི་པའི་ལུས་ཀྱི་བཅུད་ཀྱི་དྭངས་མ་གི་བཟོ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་ཁུ་ཁྲག་གཉིས་ཀྱི་ནང་ནས་ཁུ་བ་དེ་རེད་བ། རེད་བ། ལུས་ཡོངས་རྫོགས་ཀྱི་བཅུད་འདྲ་བོ་དེ་སྙིང་པོ་གི་བཟོ་འདྲ་བོ་དེ། འཇིག་རྟེན་གྱི་ཕ་འདྲ་བོ་བྱས་ན། ཨ་ནི་ཁུ་བ་དེ་རེད་བ། ད་ཁུ་བ་དེ། བུ་ཡི་ལུས་ཀྱི་ཉེར་ལེན་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ང་རང་ཚོ་སྔགས་ཀྱི་གཞུང་ནང་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་སྔགས་ཀྱི་གཞུང་ད་སྔགས་ཀྱི་གཞུང་ཟེར་ན་མ་བྱུང་། ཨ་ནི་གཞུང་ལུགས་ཆེན་མོའི་སྐད་ཆ་བཤད་པ་ཡིན་ན། ཨ་ནི་བུ་ཁོ་རང་གི་རུས་པ་དང་རྐང་དང་ཁུ་བ་གསུམ་པོ་དེ་གི་ཉེར་ལེན་ལ་འགྲོ་གི་ཡོད་རེད་བ། རེད་བ། རུས་ཁོག་རྐང་ཁུ་བ་གསུམ་པོ་དེ་གི་ཉེར་ལེན། མ་ཡི་ག་སོགས་རེད། ཐིག་ལེ་སོགས་འདྲ་བོ་དེ་ཨ་ནི་བུ་གི་ཤ་དང་ཁྲག་དང་པགས་པ་གསུམ་པོ་དེ་གི་ཉེར་ལེན་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ང་རང་ཚོ་ནང་གི་རིགས་རྒྱུད་བརྩི་འོང་དུས་ཙང་ནས་ཡང་། ཁྱོད་རང་གི་རིགས་རུས་ག་རེ་རེད་ཟེར་རུས་ག་རེ་རེད་ཟེར་བརྩི་འོང་དུས་སྐབས་ལ་ཕ་ཡི་རུས་དེ་དེད་དགོས་ཡ་གནད་འགག་དེ་དེ་ཡིན་ས་རེད། ང་ཚོ་ལུས་ཀྱི་གྲུབ་ཆ་གི་ནང་ནས་རྐང་འཛིན་མཁན་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་རུས་རྐང་གཉིས་དེ་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོ་པགས་པའི་གི་ནང་ལོགས་ཤ་ཡོད་རེད། ཨ་ནི་ཤ་གི་ནང་ལོགས་དེ་ལ་ག་རེ་ཡོད་རེད་ཟེར་ན། རུས་པ་ཡོད་རེད། རུས་པའི་ནང་ལོགས་དེ་ལ་རྐང་ཡོད་དུས་ཙང་ནས། ང་རང་ཚོ་ཅིག་མི་གི་གཟུངས་གཞུག་གི་དཔེར་ན་ང་ཚོ་ཅིག་ལྷ་འདྲ་བོ་ཅིག་བཞེངས་དགོས་ཡོད་ན། དེའི་གཟུངས་གཞུག་གི་སྡོང་པོ་གི་བཟོ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རུས་རྐང་གཉིས་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་འཇིག་རྟེན་ན་ཕ་ཟེར་ཡ་དེ་གི་སོ་སོའི་གི་པའི་ལུས་ཀྱི་དྭངས་མའི་བཅུད་དེ་ཨ་ནི་བུ་ལ་སྤྲད་ནས་ད་བུ་ཡི་ལུས་པོ་ཡ་སྐྱེད་སྲིང་དང་སྐྱེ་འཕེལ་བྱེད་ཡ་དེ་དེའི་ཐོག་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ཕྱི་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན། རང་གི་རྩ་བའི་བླ་མའི། རང་གི་བླ་མའི། པའི་མི་ཚེ་གཅིག་ལ་ཐོས་བསམ་སྒོམ་གསུམ་དང་སྒྲུབ་པ་ཉམས་ལེན་བྱས་པའི་གདམས་ངག་གི་ཉིང་ཁུ་ལྟ་བུ་དེ། གདམས་ངག་གི་ཉིང་ཁུ་ལྟ་བུ་དེ་རང་གི་ཐུགས་སྲས་ཀྱི་སློབ་མ་དེ་ཚོ་ལ་མར་གདམས་ནས། དེ་ནས་པའི་ཐུགས་སྲས་ཀྱི་སློབ་མ་དེ་ཚོ་གིས་བླ་མའི་གི་པའི་བྱིན་རླབས་ཀྱི་དྲོད་མ་ཉམས་པ་གདམས་པའི་གི་གདམས་ངག་དེ་གི་དོན་དག་དེ་ཉམས་ལེན་བྱས་པ་ལ་བརྟེན་ནས་བླ་མའི་སློབ་མ་ཁོ་རང་རང་གི་ཐུགས་རྒྱུད་དེ་ཡར་ངོའི་ཟླ་ལྟར་འཕེལ་དགོས་རེད། རྟོགས་པ་གོང་ནས་གོང་དུ་འཕེལ་དགོས་རེད་བ། ལུས་ཡར་འཕེལ་ཡ་དེ་མ་རེད་བ། འཇིག་རྟེན་པའི་ང་ཚོ་བུ་འདྲ་བོ་ཅིག་ན། པའི་ལུས་ཡར་རྒྱས་ཡ་དེ་རེད་བ། ཕྱི་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན་ལུས་ཆེན་པོ་ཆགས་པའི་སྐད་ཆ་མ་རེད། ལུས་ཆེན་པོ་བཟོ་བའི་སྐད་ཆ་མ་རེད། སེམས་ཀྱི་ནང་ལུས་སེམས་གཉིས་ཀྱི་ནང་ནས། སེམས་ཀྱི་ང་ཚོ་ཤེས་ཡོན་དང་། ཨ་ནི་པའི་སྒྲུབ་པ་ཉམས་ལེན་དང་། སེམས་ཀྱི་གནས་ཚད་དེ་ཡར་རྒྱས་གོང་འཕེལ་གཏོང་ཡ་དེ་དེའི་ཐོག་ནས་གཏོང་གི་ཡོད་དུས་ཙང་ནི་ཨ་ནི་ང་རང་ཚོ་ཕྱི་ཕྱོགས་ནས་བྱས་པ་ཡིན་ན་ཡང་སྐབས་འགའ་རེ་ལ། ཨ་ནི་སློབ་མའི་བླ་མ་ལ་ག་སོགས་རེད། ཕ་ཟེར་ནས་མིང་གིས་འབོད་ཡ་དང་ཉེ་བའི་ཚིག་གིས་འབོད་ཡ་དང་། བླ་མའི་སློབ་མ་ལ་བུ་ཟེར་ནས་མིང་གིས་འབོད་ཡ་དེ་ཡང་གནད་འགག་ཆེན་པོ་ཡིན་ས་རེད། དེ་འདྲའི་འདྲ་པོ་གོ་བ་ལེན་རྒྱུ་ཡོད་ས་རེད། གཏན་གྱི་འདུན་མ་ཉིད་དུ་སྒྲུབས་ཤིག་བུ་ཟེར་ནས་བུ་ཞེས་པའི་ཉེ་ཚིག་སྨྲས་ཡ་དེ་འོ་འདུག་སེ་རེད། དཔེ་འདྲ་པོ་ཆ་བཞག་ན་ད་གཞུང་འདི་ཨ་ནི་བསྟན་བཅོས་ཀྱི་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དོན་བསྡུས་ལྟ་བུ་ཡང་ཆགས་བསྡད་ཡོད་རེད། གཞུང་བཞི་ཡི་དོན་བསྡུས་ལྟ་བུ་ཡང་ཆགས་བསྡད་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་རྣམས་ཞེས་པའི་ཚིག་དེ་གིས་བརྗོད་བྱ་བསྟན་གྱི་འདུག་ད་ལམ་གཙོ་རྣམ་གསུམ་གྱི་གཞུང་གི་བརྗོད་བྱ་གཙོ་བོ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ཡིན་ཙང་། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་རྣམས་ཟེར་ཡ་དེ་གིས། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ་ཟེར་ཡ་དེ་དགོས་པ་བསྟན་གྱི་རེད་བ་ད། ལོ་ཙཱའི་ཆེད་དུ་བྱས་པའི་གདུལ་བྱ་དེ་གི་ལོ་ཙཱའི་གཞུང་འདི་ལྟ་བུ་ཞིག་ཉམས་ལེན་བྱས་པ་ལ་བརྟེན་ནས་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ཐོས་བསམ་གྱིས་རྟོགས་པ་དེ་དགོས་པ་རེད་བ། ད་ཉེ་རྒྱུ་ག་རེ་གིས་བསྟེན་གྱི་རེད་ཟེར་ན། རྟོགས་ནས། གནས་ནང་རང་གི་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་ཉིད་དུ་སྒྲུབ་ཟེར། གཏན་གྱི་འདུན་མ་ཞེས་པའི་ཚིག་དེ་གིས་དེ་ནི། ག་རེ་བསྟན་གྱི་རེད་ཟེར་ན་ཉེ་རྒྱུ་མཐར་ཐུག་དེ་བསྟན་གྱི་རེད་བ། དེ་འདྲ་ཡིན་ཙང་ཉེ་རྒྱུ་དགོས་པ་ལ་རག་ལས། དགོས་པ་བརྗོད་བྱ་ལ་རག་ལས། བརྗོད་བྱ་བསྟན་བྱེད་ལ་རག་ལས་པའི་འབྲེལ་བ་དེ། རེད་བ། དེ་ནས། དེ་གི་ཤུགས་ལ་བསྟན་གྱི་ཡོད་རེད་བ། གོ་རིམ་དེ་གི་ལྡོག་ནས་ཤུགས་ལ་བསྟན་གྱི་ཡོད་དུས་སྐབས་ལ། ད་འདི་གཞུང་འདི་ག་རེ་ཟེར་དགོས་རེད། དེ་ནི། ལོ་ཙཱ་རྣམ་གསུམ་གྱི་གཞུང་སྤྱི་ཡི་དེ་ནི་མཇུག་བསྡུ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། ང་རང་ཚོ་ནམ་རྒྱུན་གཞུང་ག་རེ་ཡིན་ན་ཡང་། ཨ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་དང་དོན་བསྡུ་ཟེར་ནས་གསུམ་ཡོད་དུས་སྐབས་ལ་ང་ཚོ་མདོར་བསྟན་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་སྟེ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་བློ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཟེར་ཡ་དེ་གི་མདོར་བསྟན་གྱི་གསུང་འདྲ་པོ་བྱས། རེད་བ། དེ་ནས་དེའི་འོག་ནས་མར། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཞེས་སོགས་ཀྱི་རྒྱས་བཤད་བྱས། ད་ཐ་མ་དོན་བསྡུ་བྱེད་འོང་དུས་སྐབས་ལ་ག་རེ་ཟེར་དགོས་རེད། ཨ་ནི། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནས་ནང་རང་གི་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་ཉིད་དུ་སྒྲུབས་ཤིག་བུ་ཟེར་ཡ་དེ་གི་གཞུང་སྤྱི་ཡི་དོན་བསྡུ་དང་། ཨ་ནི། ང་རང་ཚོ་ག་རེ་ཟེར་དགོས་རེད། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མ་དགེ་བ་མཇུག་ལ་སྦྱར་འོང་དུས། ད་འདི་མཇུག་ལ་སྦྱར་ན་ཡང་འགྲིག་གི་འདུག་བ། མ་ད་དེ་འདྲ་རེད་ཤག་དེ་འདྲ་ཡིན་ས་རེད། ད་དེ་ཡན་ཆད་དེ་གི་དེ་ནི་ང་ཚོ། ལོ་ཙཱ་རྣམ་གསུམ་གྱི། ཨ་ནི། གཞུང་དངོས་གཞི་དེ་རྫོགས་བྱས། ད་ཐ་མ་དེ་ལ། ག་རེ་གསུངས་པ་རེད་ཟེར་ན། ཞེས་པ་འདི་ནི་མང་དུ་ཐོས་པ་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས། ཨ་ནི་མཚམས་ཁང་དབོན་པོ་ངག་དབང་གྲགས་པ་ལ་གདམས་པའོ། ད་དེ་དོན་དག་དེ་ཁ་སང་གོང་དུ་ཡང་ཞུས་ཚར་བ་ཡིན། ཨ་ནི་འདི་དངོས་སུ་མཚམས་ཁང་དབོན་པོ་ངག་དབང་གྲགས་པ་ལ་དངོས་སུ་མར་ཞལ་ཏ་གི་ཚུལ་དུ་མར་གནང་འཇུག་ཅིག་ཡིན་ན། ཡང་མིན་ན་མཚམས་ཁང་དབོན་པོ་ངག་དབང་གྲགས་པ་ཤར་རྒྱལ་མོ་རོང་མར་ཕེབས་ཚར་བའི་རྗེས་ལ་ཨ་ནི་འདི་ཕྱིས་སུ་ཨ་ནི་འཕྲིན་ཡིག་གི་ཚུལ་དུ་བསྐུར་བ་ཡིན། ད་དེའི་ཐོག་ལ་མཁས་པའི་བཞེད་སྲོལ་ཨ་ནི་མི་འདྲ་བ་ཡོད་པ་རེད། འོ་ད་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་ཙང་། རྗེ་ཙོང་ཁ་པ་ཆེན་པོས་ཀྱིས་ད་མཚམས་ཁང་དབོན་པོ་ངག་དབང་གྲགས་པ་ལ་གདམས་པ་ཡིན་པ་ནི་ད་ཐུན་མོང་དུ། ང་ཚོ། གཞན་ཚིག་གསུང་འདྲ་པོ་དེ་ཅིག་ཆགས་བསྡད་ཡོད་རེད། འོ་འདུག་སེ་རེད། ད་དེ་ཡན་ཆད་དེ་ག་རེ་ཟེར་དགོས་རེད། ང་ཚོ་ལོ་ཙཱ་གི། ད། ཏོག་ཙམ་ཞིབ་ཚགས་ཀྱི་ལུགས་སུ་བྱས་ནས་ད་འཆད་ཁྲིད་དེ་དེ་ཡན་ཆད་ཀྱི་ད། ཡོངས་སུ་རྫོགས་པ་ད་མཇུག་རྫོགས་པ་ཡིན། ཨ་ནི་ང་རང་ཚོ་ད་ཅིག་ལོ་ཙཱ་གི་གཞུང་འདི་ལྟ་བུ་ཅིག་སོ་སོ་གིས་ད་ཉི་མ་རེ་རེ་བཞིན་དུ་ཉམས་ལེན་འདྲ་པོ་དེ་འདྲ་བྱས་པ་ཡིན་ན། ཨ་ནི་ཐོག་མ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་གི་དེའི་ཁ་ཐུག་དེ་ལ་ཨ་ནི་ཚོགས་ཞིང་གསལ་བཏབ་དང་པོ། ད་ཚོགས་ཞིང་གསལ་བཏབ་སྟངས་ཀྱི་ཐོག་ལ། རེད་པ། ག་རེ་ཟེར་དགོས་རེད། ང་ཚོ་ཚོགས་ཞིང་ཐོ་བརྩེགས་སུ་གསལ་བཏབ་པ་དེ་འདྲས་དང་། ཁྲོམ་ཚོགས་སུ་གསལ་བཏབ་པ་དང་། ཀུན་འདུས་ནོར་བུའི་ལུགས་སུ་གསལ་བཏབ་པ་དེ་འདྲས་ཀྱི་གསལ་བཏབ་སྟངས་མི་འདྲ་བ་ཅིག་གསུམ་ཡོད་རེད། ཨ་ནི་སོ་སོའི་ནུས་པ་ལ་དཔག་པ་ཡིན་ན་ཨ་ནི་ཅིག་ལམ་རིམ་ཚོགས་ཞིང་འདྲ་པོ་དེ་འདྲས་གསལ་བཏབ་པ་ཡིན་ན་ཐོ་བརྩེགས་སུ་གསལ་བཏབ་པ་ཆགས་བསྡད་ཡོད་རེད་པ། ཨ་ནི་ཁྲོམ་ཚོགས་སུ་གསལ་བཏབ་པ་ཡིན་ན་ཡང་། ཨ་ནི་ལམ་རིམ་ཚོགས་ཞིང་ནང་བཞིན་བྱས་ནས། དཔེ་ང་ཚོ་ལྷ་ཡི་རྣམ་འཕྲུལ་བརྗིད་པོ་དེ་འདྲས་སྒོམ་མ་ཐུབ་པ་ཡིན་ན་ཡང་། རེད་པ། ཨ་ནི་ང་རང་ཚོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་གཙོ་བོ་ལ་བཞག་ནས། ཨ་ནི་དེའི་གཡས་གཡོན་ལ་བྱམས་འཇམ་དབྱངས་དང་དེའི་མཐའ་འཁོར་ལ། ཨ་ནི་དཔལ་འབྱོར་སྤྱི་བསྡུས་ལ་སོགས་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་ལ་སོགས་པ་དེ་འདྲས་ལ་བསྐོར་ཏེ་ཡོད་པ་དེ་འདྲས་བསམ་བློ་བཏང་པ་ཡིན་ན་ཡང་། འགྲིག་གི་ཡོད་རེད། ད་གལ་སྲིད་དེ་དག་མ་བྱུང་བ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཀུན་འདུས་ནོར་བུའི་ལུགས་སུ་གསལ་བཏབ་པ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཀུན་འདུས་ནོར་བུའི་ལུགས་སུ་གསལ་བཏབ་པ་ཡིན་ན་ཨ་ནི་ཐོག་མར་ང་རང་ཚོ་ག་རེ་ཟེར་དགོས་རེད། ངོ་བོ་དེ་ཨ་ནི་དཔེ་ང་རང་ཚོ། ཨ་ནི། ག་རེ་ཟེར་དགོས་རེད། ང་ཚོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི། ངོ་བོ་དེ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་དཔེ་དྲིན་ཅན་རྩ་བའི་བླ་མ་ནི་ཡིན་པ་ལ། ད་སོ་སོ་གི་ཆོས་འབྲེལ་དངོས་ཐོབ་ཀྱི་དྲིན་ཅན་རྩ་བའི་བླ་མ་ག་ཚོད་ཚོད་ཅིག་ཡོད་ན་ཡང་། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་སྐབས་ལ་དེའི་ཁ་ཐུག་དེ་ལ་དཔེ་ཡག་པོ་ཅིག་གསལ་བཏབ་རེད་པ། ངེས་པར་དུ་ང་རང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་གིས་སོ་སོ་གི་བླ་མ་ཡག་པོ་ངོ་ཤེས་པ་བྱེད་དགོས་འདུག་བླ་མའི་གྲངས་ཀ་ཡག་པོ་ཤེས་པ་བྱེད་དགོས་འདུག་སྐབས་འགའ་རེ་ལ་ཁྱད་མཚར་ཆགས་ཀྱི་ཡོད་རེད། སོ་སོ་གི་ཅིག་སྦ་ཁུག་ནང་ལ་དཔེ་ཆ་གི་གྲངས་ཀ་དེ་ཤེས། ཨ་ནི་ཁྱོད་རང་ལ་བླ་མ་ག་ཚོད་ཡོད། ཚེ་འདིར་བླ་མ་ག་ཚོད་བསྟེན་ཡོད་ཟེར་དུས་སྐབས་ལ་ཨ་ནི་གཞི་ནས་ཏོག་ཙམ་བལྟས་ཨ་ངས་གྲངས་ཀ་རྒྱག་གི་ཟེར་ཡ་སོགས་འདྲ་པོ་དེ་འདྲས་ཆགས་ཀྱི་ཆགས་ཀྱི་འདུག་ད་དེ་ཚོ་ཡིན་ན་ཧ་ཅང་གི་ང་ཚོ་ག་རེ་ཟེར་དགོས་རེད། ཐག་གཅོད་པོ་རེད། དེ་འདྲ་ཡིན་ཙང་། སོ་སོ་གི་ཆོས་འབྲེལ་དངོས་ཐོབ་ཀྱི་དྲིན་ཅན་རྩ་བའི་བླ་མ་ག་ཚོད་ཡིན་ན་ཡང་དེ་ཡིན་པ་ལ། ཨ་ནི་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། རེད་པ། ཨ་ནི་དེའི་སྤྱི་བོའམ་མགྲིན་པའམ་ཐུགས་ཀའི་ཧཱུྃ། ཐུགས་ཀའི་ཧཱུྃ་ཡིག་དེ་ལས་འོད་ཟེར་འཕྲོས། ཧཱུྃ་ཡིག་དེ་ཐུགས་རྗེས་བསྐུལ་བའི་གི་ས་བོན་ཡིན་ཙང་། ཨ་ནི་བྱམས་འཇམ་དབྱངས་དང་། ཨ་ནི་ད་ག་ནང་བཞིན་བྱས་བྱས། དཔལ་འབྱོར་སྤྱི་བསྡུས་དང་། ད་དེ་ནས་མར་ཨ་ནི་སོ་སོ་གིས་མཇལ་ཐུབ་པ་ཡིན་ན་རིས་སུ་མ་ཆད་པའི་སྔོན་གྱི་སྐྱེས་བུ་དམ་པ་དེ་གས་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་ལ་སོགས་པ་དང་རེད་བ། དེ་ཚོ་མར་འདུག་སེ་སྤྱན་དྲངས་ནས་དེ་ནས་དཔེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་དཔེ་ང་ཚོ་ནང་བཞིན་ཆར་པ་ཤུགས་ཆེན་པོ་འབབ་པ་དེ་ག་ལ་ཆར་ཐིགས་དེ་གས་དེ་ཆུ་མར་རྒྱག་སོང་ན་ཨ་ནི་ཆར་ཐིགས་དང་ཆུ་གཉིས་པོ་དེ་དབྱེར་མེད་གཅིག་ཏུ་འདྲེས་འགྲོ་གི་རེད་བ། དེའི་བཟོ་འདྲ་བོ་བྱས་ནས་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཐུག་སོང་སོ་སོ་འདྲ་བོ་ཅིག་གི་བསམ་བློ་བཏང་པ་ཡིན་ན་འོ་ད་དེ་ཀུན་ལྡན་ནོར་བུའི་ལུང་། དེ་ཀུན་ལྡན་ནོར་བུའི་ལུང་ཟེར་མཁན་དེ་ཆགས་བསྡད་ཡོད་རེད། ཀུན་ལྡན་ནོར་བུའི་ལུང་ཟེར་མཁན་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་དུས་ཙང་ནས་དེ་འདྲའི་ཅིག་བསམ་བློ་བཏང་། དེ་ནས་དེའི་ཐུགས་ཀ་ལ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་ཀ་ལ་ད་ང་རང་ཚོ་ནང་བཞིན་ཡོངས་གྲགས་ཀྱི་དོན་ལ་ཡང་དེ་ཆགས་བསྡད་ཡོད་རེད་དེ། རྗེ་ཙོང་ཁ་པ་ཆེན་པོ་འདྲ་བོ་བྱས་ན་དཔེ་རྗེ་བཙུན་འཇམ་པའི་དབྱངས་ཀྱི་དངོས་གནས་དྲང་གནས་ཀྱི་ཐུགས་ཀྱི་རྣམ་པ་རེད་པ། རེད་བ། རྗེ་བཙུན་འཇམ་པའི་དབྱངས་ག་རེ་ཟེར་ད་དགེ་ལུགས་ཀྱི་ཆ་ཤས་བྱས་ནས་མར་ཕེབས་མཁན་བཟོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་དེའི་ཐུགས་ཀ་ལ་རྗེ་བཙུན་འཇམ་པའི་དབྱངས་བསམ་བློ་བཏང་། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀ་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད་བ། རང་ཉིད་ལ་དཔེ་ཐུགས་དགྱེས་པའི་རྣམ་པ་ཡོད་མཁན་བསམ་བློ་བཏང་ནས་ཨ་ནི་དེའི་ཐོག་ནས་དེའི་ཞལ་ནས་ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་མར་སོ་སོ་ལ་མར་ཅིག་མར་གསུངས་སོང་སྙམ་པའི་ཐོག་ནས་ཨ་ནི་ལམ་གཙོ་རྣམ་གསུམ་ཡག་པོ་བྱས་ནས་ཚར་གཅིག་མར་སྐྱོར་བ། རེད་བ། དེ་ཨ་ནི་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ལམ་གཙོ་རྣམ་གསུམ་གྱི་འཆད་ཁྲིད་གནང་དུས་ཙ་ནས་ཨ་ནི་དེ་འདྲའི་གནང་དགོས་ཟེར་ནས་བཀའ་ནན་པོ་གནང་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་ག་རེ་ཟེར་དགོས་རེད། སོ་སོ་གིས་ཨ་ནི་ལམ་གཙོ་བཤར་སྒོམ་འདྲ་བོ་བྱེད་དུས་ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་རྗེ་ཟེར་ཡ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རེད། བཙུན་ཟེར་ཡ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རེད། བླ་མ་ཞེས་པའི་ཚིག་དེ་གིས་དེ་ནི་སྐྱེས་བུ་ཆེན་པོའི་ལམ་རིམ་བསྟན་འོང་དུས་ག་ལ་ལམ་རིམ་བཤར་སྒོམ་འདྲ་བོ་ཅིག་བྱེད་ཀྱི་ཡོད་ན་ཨ་ནི་དེའི་ཁ་ཐུག་དེ་ལ་དོན་དག་བསྡུས་བསྡུས་ཅིག་གི་ཐོག་ནས་ཨ་ནི་ང་ཚོ་རེད། ང་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་དེ་གསོལ་འདྲ་བོ་ཅིག་བཏབ། དེ་ནས་དེའི་འོག་ལ་ད་རྒྱལ་བའི་གསུང་རབ་ད་ལམ་རིམ་དངོས་སུ་མར་བཤར་སྒོམ་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་ག་ལ་ཕྱག་འཚལ་ཞེས་པའི་ཚིག་དེ་གི་ཚིག་དེ་དང་འབྲེལ་བའི་ཐོག་ནས་ཅིག་བཤེས་གཉེན་བསྟེན་ཚུལ་དང་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་བཤེས་གཉེན་བསྟེན་ཚུལ་དང་སྐྱབས་འགྲོ་གི་རྣམ་གཞག་དེ་གས་དེ་དེའི་ཁ་ཐུག་ཉམས་ལེན་བྱས། ཨ་ནི་དེ་ནས་མར་ག་རེ་ཟེར་དགོས་རེད། བཤད་པ་དམ་བཅའ་དང་གནས་བརྟན་ཉན་པར་བསྐུལ་བ། ཨ་ནི་འགྲོ་ཚར་བའི་རྗེས་ལ་ད་དངོས་གཞི་འགོ་བཙུགས་ཡོང་དུས་ག་ལ་ཨ་ནི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཞེས་སོགས་ཀྱི་གཞུང་དེ་གི་སྐྱེས་བུ་ཆེན་པོའི་ཆུང་ངུ་གི་ལམ་གྱི་རིམ་པ་ཡོངས་རྫོགས་དེ་ཁ་ཐུག་ལ་སྦྱར་ནས་བསམ་བློ་བཏང་བཤར་སྒོམ་བྱས་རེད་བ། ཨ་ནི་ངེས་འབྱུང་ཁ་ཐུག་དེ་ལ་ངེས་འབྱུང་དངོས་གཞི་སླེབས་ཡོང་དུས་ག་ལ་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ག་རེ་ཡིན་ན་ཡང་དེ་ཁ་ཐུག་བཤར་སྒོམ་བྱས། ད་ཐེག་པ་ཆེན་པོའི་སེམས་བསྐྱེད་ཁ་ཐུག་ལ་ངེས་འབྱུང་བྱང་སེམས་ཁ་ཐུག་སླེབས་ཡོང་དུས་ག་ལ་ཨ་ནི་ག་རེ་ཟེར་དགོས་རེད། སྐྱེས་བུ་ཆེན་པོའི་གི་ལམ་རིམ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གིས་མཚོན་པའི་ཨ་ནི་ད་ག་ནང་བཞིན་བྱས་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་སྤྱད་པ་ཉམས་ལེན་ལ་སོགས་པ་ཡོངས་སུ་རྫོགས་པ་དེའི་ཁ་ཐུག་དེ་ལ་བཤར་སྒོམ་བྱས་རེད་བ། ཨ་ནི་ཡང་དག་པའི་ལྟ་བའི་ཁ་ཐུག་སླེབས་ཡོང་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། ཡང་དག་པའི་ལྟ་བའི་ཁ་ཐུག་སླེབས་ཡོང་དུས་ག་ལ་ཨ་ནི་གཙོ་བོ་ང་ཚོ་ག་རེ་ཟེར་དགོས་རེད། གོ་ལམ་མར་ཚར་གཅིག་སྐྱོར། ཨ་ནི་གོ་ལམ་མར་ཚར་གཅིག་སྐྱོར་ཚར་བའི་རྗེས་ལ། དེ་ནས་སོ་སོ་གིས་ག་རེ་ཟེར་དགོས་རེད། ད་གིན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ། དེ་གས་དེ། ཨ་ནི་ང་རང་ཚོ་ཡང་དག་པའི་ལྟ་བ་རྟོགས་པའི་གི་རྒྱབ་རྟེན་བཟོ་འདྲ་བོ་བྱས་བྱས། སྔོན་འགྲོ་གི་སྦྱོར་བའི་ཚུལ་དུ་བསམ་བློ་བཏང་། དཔེར་ན་ང་ཚོ་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་གསུངས་དུས་ག་ལ་བདག་མེད་བསྒོམ་པ་ལ་སྔོན་ལ། ཨ་ནི་མི་རྟག་པ་དང་སྡུག་བསྔལ་བ་བསམ་བློ་མ་བཏང་ན་བདག་མེད་སྒོམ་ཐུབ་ཁོ་རང་ཡོད་མ་རེད་བ། རེད་བ། དེ་འདྲ་ཡིན་ཙང་ནས་སྡུག་ཀུན་གྱི་སྡུག་ཀུན་འཁོར་བའི་གི་འཇུག་རིམ་དང་། དེའི་བསམ་བློ་མ་འཁོར་བ་ཡིན་ན་ཨ་ནི་སྟོང་ཉིད་ལ་ཕར་འཇུག་ཡག་གི་ཁོ་རང་གཞི་རྩ་ཁོ་རང་ལྷག་གི་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་འདུག་སེ་བསམ་བློ་བཏང་བྱས། དེའི་རྒྱབ་རྟེན་གྱི་ཐོག་ནས་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེའི་ཁ་ཐུག་དེ་ལ། ལམ་གཙོ་གི་དེ་ནས་ཚིག་རིས་དང་འབྲེལ་བའི་ཐོག་ནས་གང་ཐུབ་ཐུབ་ཅིག་རེད་བ། ག་ཚོད་ཐུབ་ཐུབ་ཅིག་ཨ་ནི་བསམ་བློ་བཏང་། ད་དེ་ག་ཟེར་རེད། དེ་སྔོན་ལ་ཅིག་ལྷག་སོང་འདུག་བྱས་ཙང་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་དུས་ཙམ་ནས་ད་ག་རང་རེད། བྱང་ཆུབ་ཀྱི་སེམས་སྐད་ཆ་བཤད་ཡོང་དུས་ག་ལ་མན་ངག་བདུན་དང་བདག་གཞན་མཉམ་བརྗེ་ལ་སོགས་པ་དེ་ཚོ་དང་འབྲེལ་བའི་ཐོག་ནས་གང་ཐུབ་ཐུབ་བསམ་བློ་བཏང་། བྱུང་ན་ཨ་ནི་དེ་ཁ་ཐུག་དེ་ལ་ང་རང་ཚོ་ནང་བཞིན་བཀའ་གདམས་པའི་དགེ་བཤེས་བློ་གྲོས་མཐོན་པོས་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ཅིག་སྐྱོར་ཐུབ་པ་ཡིན་ན་ད་དེ་དངོས་གནས་བདག་གཞན་མཉམ་བརྗེ་གི་མན་ངག་བླ་ན་མེད་པ་ཆགས་བསྡད་ཡོད་རེད་བ། དེའི་ཚིག་དོན་འདྲ་བོ་ཅིག་བསམ་བློ་བཏང་། ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡག་པོ་ཅིག་བཏང་། ཡིད་ཁུར། སོ་སོའི་ཐུགས་རྒྱུད་ལ་དཔེ་ཡིད་ཁུར་ཐུབ་ཡ་ཅིག་ཁ་ཐུག་ཚིག་ཙམ་མ་ཡིན་པ། སེམས་ཀྱི་གཏིང་ནས་ཏོག་ཙམ་ཅིག་འགྱུར་བ་འགྲོ་འགྲོ་ཅིག་བར་དུ་བསམ་བློ་བཏང་། ཨ་ནི་བསམ་བློ་བཏང་ཚར་བའི་མཐའ་དེ་ལ་ཨ་ནི་དཔེ་ཡང་ང་ཚོ་ཚིགས་བཅད་དཔེ་ཞི་ལྷག་ཡོད་མཁན་དེ་འདྲ་སྐྱོར་ནས་དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་འདི་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་དོན་འདི་ལས་བྱུང་། མང་དུ་བྱས་དང་ཅི་ཞིག་དགོས། ཞི་བ་རང་གི་དོན་ཕྱིར། ཐུབ་པ་གཞན་གྱི་དོན་མཛད་པ། འདི་ཉིད་ཀྱི་ནི་ཁྱད་པར་ལྟོས་གསུངས་པ་འདྲ་བོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ཤེས་པ་ན་ཅི་བྱེད་ཅིག་སྤྱད་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་ཅི་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ས་དང་ཆུ་དང་མེ་དང་རླུང་། མི་དང་དགེ་བའི་བཤེས་ཀྱང་། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དཀའ་མེད་ཅི་བྱེད་ཤོག་ས་གསུམ་འབྱུང་བ་ཆེན་པོ་དང་། ནམ་མཁའ་ཀུན་ཏུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་མྱུར་སོགས་བཞིན་ཤོག་ ཨ་ནི་སྤྱོད་འཇུག་གི་ནང་ལ་གསུངས་པ་ནང་བཞིན་བྱས་ནས་འགྲོ་བའི་འཆི་བདག་འཇོམས་བྱེད་པའི་བདུད་རྩིའི་གཞུང་འདི་ཡིན་ནོ། འགྲོ་བའི་དབང་སེལ་བ་ཡི་མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བའི་སྨན་གྱི་གཞུང་འདི་ཡིན་ནོ། སྲིད་ལམ་མཆོག་ཞི་བསྡུས་པ་ཡིས། འགྲོ་བའི་ངན་སོང་འཇིགས་ཞི་ཡི། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་ཞི་བདེ་ཡིན། འགྲོ་བའི་ཉོན་མོངས་དུག་སེལ་བའི་སེང་གེ་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དང་སྐྱོན་ཅན་ཉི་མ་ཆེན་མོ་ཡི། དོན་ཆེན་འོ་མ་གསུངས་པ་ལས་མར་གྱི་སྙིང་པོ་ཕྱུང་བ་ཡིན། རེད་བ། དེའི་མཐའ་ལ་ད་རྗེ་ཙོང་ཁ་པ་ཆེན་པོའི་གསུང་དེ་ཕན་པོ་ཞེ་པོ་འདུག་ཇི་ཙམ་མང་དུ་ཐོས་དང་ལྷག་པ་དང་། རྣམ་དག་ཚུལ་ཁྲིམས་རྣམ་དཔྱོད་ཤེས་རབ་ཀྱིས། བདག་རྒྱུད་ལྷག་པར་སྤྱད་པ་དེ་ཙམ་དུ། ཤེས་བྱའི་མཁས་པ་ཀུན་དང་བྲལ་བར་ཤོག་གསུངས་པ་འདུག་བདག་ལ་བདེན་ཚིག་ཚུལ་ཁྲིམས་སེམས་ཅན་གྱི། མཐོང་ངོ་ཐོས་སོགས་ཡིད་ལ་དྲན་པའི་ཚེ། ཁོང་ཁྲོ་བྲལ་ཞིང་སླར་ཡང་དེ་དག་ཡོན་ཏན་རྗེས་སུ་ཟད་པར་བསྒོམ་པར་ཤོག་དེ་འདྲའི་གི་ཚིགས་བཅད་དེ་གི་པའི་ཚིག་དེ་དྲན་བཞིན་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཉི་མ་རེ་རེ་བཞིན་དུ་ང་རང་ཚོ་སེམས་པ་ཡང་འཁྲུགས་བསྡད་མཁན་དང་། སེམས་ལ་པའི་ག་རེ་ཟེར་དགོས་རེད། པའི་ང་རྒྱལ་དང་ཕྲག་དོག་ལ་སོགས་པ་དེ་ཚོ་ཁ་ཐུག་ཡང་ཆུ་འདྲ་བ་ཅིག་ཤུགས་ཆེན་པོ་ཡར་ཁོལ་ཁོལ་བསྡད་པའི་གནས་སྐབས་དེ་ལ་ཆུ་གྲང་མོ་འདྲ་བ་ཅིག་མར་བླུགས་བཞག་དུས་སྐབས་ལ་མར་འཇགས་འགྲོ་བ་ནང་བཞིན་ཅིག་ཆགས་ཐུབ་ཀྱི་རེད་པ། ད་ཉིན་རེ་བཞིན་དུ་དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན་དེ་གི་ཤུགས་འདྲ་བོ་དེ་ཨ་ནི་ཉི་མ་གཅིག་ལ་བསྡད་པ་ཡིན་ན་ཡང་ད་ཕན་ཐོགས་ཆེན་པོ་ཡོད་རེད་པ། ཨ་ནི་ད་ད་གིན་ཞུས་པ་ནང་བཞིན་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་སྒོམ་འོང་དུས་ཙ་ནི། ཨ་ནི་ང་རང་ཚོ་ནམ་རྒྱུན་ཆོས་ཀྱི་ཕུང་པོ་84000་གི་སྙིང་པོའི་བཅུད་དེ་ཡང་། ཨ་ནི་རྒྱུ་འབྲས་བདུད་རྩི་ཆགས་བསྡད་ཡོད་རེད། རྒྱུ་འབྲས་བདུད་རྩི་གི་སྙིང་པོའི་བཅུད་ལྟ་བུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཤེས་རབ་སྙིང་པོ་ཆགས་བསྡད་ཡོད་རེད། ཤེས་རབ་སྙིང་པོའི་གི་སྙིང་པོའི་བཅུད་ལྟ་བུ་དེ་སྟོང་པ་བཞི་སྦྱོར་དེ་ཆགས་བསྡད་ཡོད་རེད། སྟོང་པ་བཞི་སྦྱོར་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས་པ་ཡིན་ན་སྟོང་པ་བཞི་སྦྱོར་དེ་ཆགས་བསྡད་ཡོད་རེད། ད་གིན་ཞུས་པ་ནང་བཞིན་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་གཟུགས་ཀྱི་སྟེང་དུ་མ་གོ་མི་ངེས་རུ་དང་པོ་བདག་ལ་ཚུར་སྦྱར་ནས་བསམ་བློ་བཏང་ན་ཡག་གི་ཡོད་རེད། བདག་སྟོང་པའོ། སྟོང་པ་ཉིད་བདག་སོ། བདག་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་བདག་གཞན་མ་ཡིན་ནོ། ཨ་ནི་གདགས་གཞི་གང་ཟག་རང་ཉིད་ཀྱི་སྟེང་དུ་སྟོང་ཉིད་བསྒོམས་ནས་འདུག་སེ་བྱས་ནས་ཏོག་ཙམ་གྱི་སེམས་ལ་ཅིག་དྲི་མ་འདྲ་བ་ཅིག་ཁ་སོང་ན། ཨ་ནི་དེའི་གཞུག་གུ་དེ་ལ་ད་གདགས་གཞི་ཕུང་པོ་ལ་བསམ་བློ་བཏང་ནས་གཟུགས་སྟོང་པའོ། གཟུགས་ཟེར་དུས་ང་ཚོ་ཕྱི་རོལ་གྱི་གཟུགས་འདྲ་བ་ཅིག་ལ་སོ་སོ་དང་འབྲེལ་བ་མེད་པའི་གཟུགས་ཕུང་འདྲ་བ་ཅིག་བསམ་བློ་མ་བཏང་བྱས་སོ་སོའི་གཟུགས་ཕུང་གིས་མཚོན་པའི་གདགས་གཞི་ཕུང་པོ་དེ་གའི་དེ་ལ་བསམ་བློ། གདགས་གཞི་ཕུང་པོ་དེ་གའི་དེ་ལ་གདགས་གཞི་ཕུང་པོ་དེ་གའི་དེ་ལ་བསམ་བློ་བཏང་ནས་ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། རེད་པ། ད་དེ་དང་འབྲེལ་བའི་ཐོག་ནས། ཁ་སང་ང་ཚོ་ཉི་མ་ཁ་ཤས་ཟིག་ཅིག་གི་ནང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས་ཨ་ནི་པའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཡག་པོ་ཅིག་སྒོམ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཡག་པོ་ཅིག་སྒོམ་རེད་པ། ཨ་ནི་སྒོམ་པའི་མཐའ་དེ་ལ་དེ་ནི་ང་རང་ཚོ་ནང་གི། ཨ་ནི་པའི་ཚིགས་བཅད་ག་རེ་ཟེར་དགོས་རེད། ཡང་ཅིག་སྟོང་ཉིད་དང་འབྲེལ་བ་ཡོད་པའི་ཚིགས་བཅད་དེ་ཚོ་བསམ་བློ་བཏང་ནས་ཨ་ནི། རེད་པ། ཚིག་དོན་དྲན་པའི་ཐོག་ནས་བསམ་བློ་བཏང་ཐུབ་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད་པ། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་། སྐྱེས་བུ་ཁོང་ཁྲོ་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁོ་ན་རེ་རེས་ཀྱང་། འདུས་བྱས་ཡང་དག་ཉིད་དུ་མིན་གསུངས་པ་འདྲ་བོ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་དེ་མིན། གཞུང་རྣམས་ལ་དེ་ཞེས་པ་ཕུལ་དོན་མེད་གསུངས་ཡོད་རེད། དེ་ཞེས་པར་སྦྱང་མི་དགོས་པ་ཅིག་སོ་སོ་རུ་ཚུར་སྦྱངས་ནས། བདག་ཅེས་བྱ་བ་ཕུལ་དོན་མེད། བདག་ཅེས་བྱ་བ་གང་ཞིག་ཡིན་གསུངས་ཡ་འདྲ་བོ། ཨ་ནི། ང་རང་ཚོ་ནང་གི། བཀྲ་ཤིས་འཁྱིལ་གྱི་གུ་ཐུག་བློ་གྲོས་རྒྱ་མཚོ་གིས་མཚོན་པའི། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཡང་རྟག་ཏུ་ང་ཚོ་གསུང་ཆོས་ནང་བཀའ་གནང་ཡ་དེ་རྗེ་ཙོང་ཁ་པ་ཆེན་པོ་དང་པོ་དང་པོ། ལྟ་བ་དང་པོ་ཐུགས་ལ་འཁྲུངས་ཡོང་དུས་སྐབས་ལ། རྩ་བ་ཤེས་རབ་ཀྱི་ཚིག་མཛོད་ག་ནས་ཐུགས་ལ་འཁྲུངས་ཡོད་རེད་གསུངས་དུས་ཙ་ནས་ཨ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་དེ་མིན། མ་རེད། གལ་ཏེ་ཕུང་པོ་ལྟ་ཡིན་ན། རྩ་བ་ཤེས་རབ་རབ་བྱེད་18་པའི་ཚིག་གལ་ཏེ་ཕུང་པོ་ལྟ་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོ་མཚན་ཉིད་མེད་པར་འགྱུར་གསུངས་ཡ་གསུངས་འདྲ་བོ། དེ་ཚོ་ད་རྗེ་ཙོང་ཁ་པ་ཆེན་པོས་ཡང་ག་སོགས་རེད། རྩ་བ་ཤེས་རབ་ཀྱི་ཚིག་དེ་གི་ཚིག་དེ་དང་དེ་དང་འབྲེལ་བའི་དེ་ནི་བུདྡྷ་པཱ་ལི་ཏའི་གཞུང་ལ་གཟུགས་ཀྱི་ལྟ་བ་དང་པོ་ཐུགས་ལ་འཁྲུངས་པ་ཡིན་ཙང་རྟེན་འབྲེལ་གྱི་གནད་ཆེན་པོ་ཡོད་རེད་བ། ཡང་ཅིག་ཅོ་ཤ་རོལ་པའི་རྡོ་རྗེ་དང་ཐུའུ་བཀྭན་ཆོས་ཀྱི་ཉི་མ་ལ་སོགས་པ་དེ་ཚོ་གིས་གསུངས་ན། ཨ་ནི་རྩ་བ་ཤེས་རབ་རབ་བྱེད་8་པའི་གི་མཇུག་དེ། བྱེད་པོ་ལས་ལ་བརྟེན་ཞིང་ལས་དང་བྱེད་པོ་དེ་ཉིད་ལ་བརྟེན་ནས་འབྱུང་བ་མ་གཏོགས་པའི་འགྲུབ་པའི་རྒྱུ་ནི་མ་མཐོང་ངོ་། ཞེས་སོགས་ཀྱི་གཞུང་ལ་བརྟེན་ནས་ལྟ་བ་འཁྲུངས་པ་རེད་གསུངས་པ་ཡིན་ཙང་ཚིག་དེ་ཚོ་དང་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་དེ་གས་དེ་དགག་བྱ་ཕར་བཀག་པའི་གཞུང་དང་ད་ཚུར་ཨ་ནི་སྒྲུབ་ཕྱོགས་ནས་བཞག་འོང་དུས་གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། རེད་བ། ད་དེ་འདྲའི་གི་པའི་ཚིག་པའི་བྱིན་རླབས་ཅན། རེད་བ། ཟབ་མོ་སྟོང་པ་ཉིད་དུ་ཐད་ཀར་འབྲེལ་བ་ཡོད་པའི་ཚིག་བྱིན་རླབས་ཅན། དེ་འདྲའི་སྐྱོར་བྱས་ཨ་ནི་ང་ཚོ་ཅིག་འཇུག་ལྡོག་འདྲ་བོ་བྱེད་ཐུབ་པ་ཡིན་ན། ཨ་ནི་དཔེ་མ་སྲིད་ངེས་ཀྱི་ད་ཡག་པོ་ཡོད་ཡིན་ས་རེད། འོ་ལགས་སོ། ད་དེ་འདྲའི་གི་ཐུགས་ལ་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་དགོས་རེད། བློ་བཟང་རྣམ་གསུམ་ཟེར་ཡ་དེ། གཞུང་ཡོངས་རྫོགས་ཀྱི་དོན་དག་ཚུར་བསྡོམས་བཞག་པ་ཡིན་ན་ཡང་ཨ་ནི་ཚིགས་བཅད་ཤོ་ལོ་ཀ་10་ཙམ་ཅིག་མ་གཏོགས་ཡོད་མ་རེད། ཨ་ནི་དེ་སོ་སོའི་གི་པའི་ཉིན་རེ་གི་ཁ་འདོན་གྱི་ནང་ལ་བླུགས་བྱས། ཨ་ནི་ག་རེ་ཟེར་དགོས་རེད། ཉིན་རེ་བཞིན་དུ་ཨ་ནི་བསམ་བློ་གཏོང་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་དོན་དང་ལྡན་པ་འདྲ་པོ་དེ་འདྲས་ཆགས་ཀྱི་ཡོད་ས་རེད། ཨ་ནི་དེ་འདྲས་ཀྱི་ཐུགས་ལ་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་དེ་ཡན་ཆད་དེ། ཨ་ནི་བློ་བཟང་རྣམ་གསུམ་གྱི་ད་རེས་ཀྱི་འཆད་ཁྲིད་དེ། ཨ་ནི་པའི་མཇུག་ཡོངས་སུ་ཨ་ནི་རྫོགས་པ་ཡིན། ད་ཐ་མ་དགེ་བ་དེ་ལ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་བཅད་ཤོག། བསྐལ་པ་བྱེ་བ་གསུམ་ཡི་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད་ལས། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག། ཕན་མཛད་དེ་ཡི་བསྟན་པའོ། སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བརྟན་པའི་ངང་ཚུལ་ཤེས་ནས་བསྟན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག།